ལྷར་བཅས་སྲིད་ཞིའི་གཙུག་རྒྱན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཇི་སྐད་དུ་ཀུན་མཁྱེན་གོ་རམས་པ་ཆེན་པོས། བདག་ནི་དཔལ་ལྡན་དུས་འཁོར་གྱི་སྲོལ་འཛིན་ཉམས་རྟོགས་མཐར་ཕྱིན་པའི་སྐྱེས་ཆེན་བརྒྱུད་པ་དེ་དག་ལ་ཡིད་ནི་ཤིན་ཏུ་དད་ཅེས་གསུངས་པ་ནང་བཞིན། ངའི་ངོས་ནས་དད་གུས་ཤུགས་དྲག་ཆེན་པོས། དེ་ནི་དེ་རིང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་དུས་གསུམ་སངས་རྒྱས་སྟོན་པ་བཞི་ལྡན་དོལ་པོ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་མཆོག་ཐུན་མོང་གདུལ་བྱའི་སྣང་ངོར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་ལ་བརྟེན་ནས། བགྲང་བྱ་མི་ལོ་660་འཁོར་བའི་རྗེས་དྲན་དང་། དེ་ག་ནང་བཞིན་འཕགས་ཡུལ་ཇོ་ནང་གི་མ་དགོན་དབུ་བརྙེས་ནས་བགྲང་བྱ་མི་ལོ་25་འཁོར་བའི་དུས་དྲན། དེ་ག་ནང་བཞིན་སྐབས་དང་པོའི་ཇོ་ནང་རྟག་བརྟན་དགེ་བཤེས་ཀྱི་དམ་བཅའ་དང་བཅས་དུས་ཆེན་བཟང་པོ་གསུམ་འཛོམས་པའི་མཛད་སྒོ་དངོས་སུ་འཕགས་ཡུལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་གླིང་དུ་ཚོགས་གནང་བའི་སྐབས་སུ་ཕེབས་པའི་བླ་ཆེན་རྣམ་པ་དང་སྐུ་མགྲོན་རྣམ་པ་ཡོངས་ལ་ཐོག་མར་ངའི་ངོས་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ག་ནང་བཞིན་སྤྱི་བཏང་ཞུས་པ་ཡིན་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཚང་མ་ལོ། ཐོག་མའི་ཀུན་སློང་བྱང་ཆུབ་ཀྱི་སེམས་གསལ་བཏབ་ཡག་རེད། བར་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ཡག་རེད། མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་གི་གོ་འཕང་ཐོབ་ཡག་དེ་འདྲས་ཀྱི་ཐོག་ལ་ཚང་མས་དགོངས་པ་གཅིག་དང་དབྱངས་གཅིག་ཏུ་ཞལ་གྱིས་བཞེས་ཀྱི་ཡོད་རེད། ཁྱད་པར་སྤུ་ཙམ་ཡང་མེད་པ་ཡིན་པ་རེད། ཡིན་ན་ཡང་རྩལ་སྟོན་ཕྱོགས་དང་དེ་འདྲས་ཀྱི་ཐོག་ནས་དེ་ནི་ཆོས་བརྒྱུད་ཆེན་པོ་དེ་འདྲས་ཆགས་སོང་བ་ཡིན་པ་རེད། དེའི་ནང་ནས་སྐབས་སུ་བབ་པ་དེ་ནི་ཆོས་བརྒྱུད་ཆེན་པོ་ཇོ་ནང་གི་ཆོས་བརྒྱུད་འདི། དེ་ནས་འདི་གི་དེ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་ཆེན་མཚུངས་ཟླ་མ་མཆིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་མཆོག་ཐུན་མོང་གདུལ་བྱའི་སྣང་ངོར་བསྟན་དང་འགྲོ་བའི་དོན་དུ། སྲིད་པ་བཟུང་བར་མཛད་ནས། དེ་ནས་སྐུ་གཞོན་ནུའི་དུས་ནས་དམ་པའི་རང་རྟགས་ཐམས་ཅད་ས་ལ་མངོན་པར་མཛད་མཁན་ཞིག་དང་། དེ་ནས་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས། དེ་ནས་བདག་ཉིད་ཆེན་པོ་བཟང་པོ་དཔལ་རེད། དེ་ག་ནང་བཞིན་ཤཱཀྱ་འབུམ་རེད་ལ་སོགས་པའི་བླ་མ་དུ་མ་བསྟེན་པར་མཛད་ནས། མདོ་དང་སྔགས་ཀྱི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་རྒྱ་ཆེན་པོ་ལ་གསན་བསམ་མཛད་ཡག་དང་། དེ་ག་ནང་བཞིན་སྒོམ་པ་ཉམས་ལེན་མཛད་ནས། དེ་ནི་མཁས་ཤིང་གྲུབ་པ་བརྙེས་པའི་གོ་འཕང་མཐོན་པོར་གཤེགས་པའི་སྐྱེས་ཆེན་དམ་པ་ཞིག་ཡིན་པ་རེད། དེ་ཡང་དགུང་ལོ་31་གི་སྟེང་ན་དེ་ནི་ཇོ་ནང་དུ་ཕེབས་ནས། དེ་ནི་མཁས་བཙུན་ཡོན་ཏན་རྒྱ་མཚོ་ལས་དུས་འཁོར་གྱི་དབང་དང་ཁྲིད་ལ་སོགས་པ་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་གསན་ནས། དེ་ནི་ཇོ་ནང་གི་ཆོས་བརྒྱུད་ལ་ཞུགས་པར་མཛད། དེ་ནི་དེའི་རྗེས་སུ་ལྟ་བ་རྩལ་དུ་བཏོན་པའི་གཞུང་རིགས་ཆོས་ངེས་དོན་རྒྱ་མཚོས་གཙོ་བོར་བྱས་པའི་དེ་ནི་བསྟན་བཅོས་ཆེན་པོ་དུ་མ་བརྩམས་པའི་སྒོ་ནས་རི་བོ་བརྩེགས་པའི་རྒྱ་མཚོ་བརྡོལ་ཞེས་གསུངས་པ་ཡིན་པ་རེད། དེ་ནི་སྐབས་དེའི་རི་བོ་བརྩེགས་པ་ཞེས་པ་དེ་བསྟན་བཅོས་བརྩམས་པའི་བྱིན་རླབས་དང་རྒྱ་མཚོ་ཞེས་པ་དེ་སློབ་མ་ལ་གོ་གི་ཡོད་རེད། དེ་ཡང་མཆིམས་བློ་བཟང་གྲགས་པས་སྤྱན་རས་གཟིགས་སུ་གཟིགས་པ་དང་། དེ་ག་ནང་བཞིན་ཉེར་གནས་ནམ་མཁའ་གྲགས་པས་འཇམ་པའི་དབྱངས་སུ་གཟིགས་པ་ལ་སོགས་པའི་དེ་ནི་ལོ་རྒྱུས་ངོ་མཚར་ཅན་ཀུན་གྱི་དང་བ་འདྲེན་པ་དེ་འདྲས་མང་པོ་བྱུང་ཡོད་རེད། གང་ལྟར་ཡང་ད་རེས་དེ་འདྲ་གི་དུས་ཆེན་གྱི་གནང་བའི་སྐབས་སུ་ངའི་ངོས་ནས་རྗེས་སུ་ཡི་རང་ཞུ་རྒྱུ་དང་། དེ་ག་ནང་བཞིན་ལོ་གཅིག་གི་རིང་བཀའ་དྲིན་རྗེས་དྲན་གྱི་གནང་སྒོ་མཐའ་དག་ཐུགས་བཞེད་བཞིན་ལེགས་འགྲུབ་ཡོང་བའི་སྨོན་འདུན་རྩེ་གཅིག་ཏུ་ཞུ་གི་ཡོད། ཐུགས་རྗེ་ཆེ།